སྐེ་ཆ་ཨབ་ཀྱི་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་བསྐྱར་དུ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་མཉམ་དུ་ལ། དེ་རིང་སློབ་ཚན་གསུམ་པ་དེ་ཨ་ནི་ག་རེ་ལབ་པ་ཡིན་ན། ཨ་ནི་ཊུལ་ལཱར་ཇི། ད་ལག་ཆ་ཆེ་བ་ཟེར་བ་ར། ཊུལ་ལཱར་ཇི་གི་ནང་ཚན་ཨེ་ཌིཊ་བྱས། ཨེ་ཌིཊ་གི་ནང་ཚན་ལ་ཨ་ནི་ལག་ཆ་ཊུལ་གྱི་ལས་ཀ་ག་འདྲ་བྱེད་དགོས་ཡོད་མེད་དེ་འདྲ་ངོ་སྤྲོད་བྱས་ཡིན། དེ་ཨ་ནི་གཙོ་བོ་དེ་མུབ་བྱས། ཨ་ནི་རོ་ཊེཊ། ཕོ་ལོ་མི། སི་ཀེལ། ཨོཕ་སེཊ། འོ་དེ་གས་དེ་ངོ་སྤྲོད་བྱས་འདུག་ཟེར་གི། ཨ་ནི་དེ་དང་ད་གཙོ་བོ་དེ་ད་ལྟ་ལ་གོང་དུ་ལབ་པ་ནང་བཞིན་གྱི་ཨ་ནི་ལག་ཆ་ཁག་དྲུག་དེ་ཨ་ནི་ངོ་སྤྲོད་བྱས་དང་མཉམ་དུ་ལ། ཨ་ནི་ཁ་སང་ལེ་ཚན་གཉིས་པ་ནང་ལ་ཨ་ནི་ངོ་སྤྲོད་བྱས་ཚར་རྒྱུ་གི་ཨ་ནི་ལེ་ཚན་ཁ་ཤས་ཤིག་ག་རེ་ཟ། ལག་ཆ་དེ་གས་དེ་ཡོང་རྒྱུ་ཁ་ནས་ངོ་སྤྲོད་བྱེད་དགོས་ཡ་ཁ་ཤས་ཤིག་འདུག་འོ་དེའི་མཉམ་དུ་ལ་ཨ་ནི་ངོ་སྤྲོད་བྱས་དང་མཉམ་དུ་ལ་དེ་རིང་གི་ལེ་ཚན་དེ་འདུག་སེ་བྱས་ནས་འགོ་བཙུགས་ཡ་ཡིན། འོ་ད་དེ་རིང་གི་ངོ་སྤྲོད་བྱེད་ཡ་གི་ལག་ཆ་ཁག་དྲུག་དེ་ཡོད་རེད་བ། ཁག་དྲུག་དེ་ཨ་ནི་འདི་གས་དེ་ཆགས་ཀྱི་འདུག་གཙོ་བོ་དེ་ལཱར་ཇི་ཊུལ་རེད་བ། ལཱར་ཇི་ཊུལ་དེ་འདི་ཡིན་པ་བྱས། དེའི་ནང་ཚན་གྱི་ད་ཁ་སང་ནང་འདི་གས་དེ་ངོ་སྤྲོད་བྱས་ཚར་བྱས། ད་དེ་རིང་གི་ངོ་སྤྲོད་བྱེད་ཡ་དེ་འདི་ཁག་དྲུག་དེ་གཙོ་བོ་འདྲ་བོ་དེ་དེ་ངོ་སྤྲོད་བྱེད་ཀྱི་ཡིན། ད་ཡིན་ནའི་མཉམ་དུ་ལ་ཨ་ནི་གཞན་པ་འདྲ་ཞིག་རྒྱག་གི་བཅུག་རེད་བ། འོ་དེ་འདྲ་ཞིག་བྱས། ད་དེའི་ནང་ལོགས་ཀྱི་དཔེ་ཆ་བཞག་ན། འདི་མུབ་རེད། འདི་ཨ་ནི་པུཤ་པུལ། འདི་སྐོར་ལ་ཁ་སང་འགྲེལ་བཤད་རོབ་ཙམ་བརྒྱབ་ཚར་རེད། ད་འདི་རོ་ཊེཊ་ལབ་ཡ་བྱས། འདི་གཉིས་ཕོ་ལོ་མི། ཨ་ནི་འདི་རེད། སི་ཀེལ། ད་ནང་བཞིན་གྱི་ཨོཕ་སེཊ། ཨོཕ་སེཊ་སྐོར་དེ་ཁ་སང་འགྲེལ་བཤད་རོབ་ཙམ་བརྒྱབ་ཚར་རེད། འོ་འདི་རེད། ད་ཡིན་ནའི་འདི་གི་ལག་ཆ་དེ་ཚོ་དེ་དཔེ་བེད་སྤྱོད་མང་པོ་ཡོད་རྒྱུ་ཟེར་མ་རེད། ད་གལ་ཆེན་པོ་དཔེ་རེད། འོ་འདི་གཅིག་བྱས། ད་འདི་དང་མཉམ་དུ་ལ་ད་ཁ་སང་ལ་ཡོང་རྒྱུ་འགྲེལ་བཤད་རྒྱག་ཆུང་ཆུང་ཞིག་ག་རེ་ལྷག་འདུག་ཟེར་ལབ་པ་ཡིན་ན། ད་གང་གི་སྤྱིར་བཏང་གི་ད་ག་རེ་འདྲ་ཞིག་བཟོ་ཡ་ནི་འདི་གལ་ཆེན་པོ་རེད་བ། འདི་ལ་འདི་འདུག་སེ་འཐེན་དུས་ཙམ་པ་ལ་ཡ། ཨ་ནི་མི་གི་ང་ཚོ་འཛིན་ནི་ཀི་བོཌ་ཡོད་ར། ཀི་བོཌ་སྒང་ལ་འདུག་སེ་བྱས་ནས་ཀོན་ཊོལ་A ཞིག་འདུག་ཀོན་ཊོལ་A དེ། CTRL ཀོན་ཊོལ་A འདི་འདུག་སེ་གཅིག་མནན་པ་ཡིན་ན་རིམ་དེ་ཕྱོགས་བཞི་ལ་འདུག་སེ་ཕར་འགྲོ་གི་རེད། གཅིག་གཅིག་ལྟ་བྱས་ནས། ཨ་ནི་འདུག་སེ་ཡང་བསྐྱར་གཅིག་མནན་པ་ཡིན་ན་ཟུར་གཅིག་ལ་འགྲོ་གི་རེད། འོ་དེ་ཁ་སང་དེ་ལ་ད་འགྲེལ་བཤད་རྒྱག་ཡ་གཅིག་འདུག་སེ་ལྷག་བསྡད་ཤག་དེ་གཅིག་རེད། ད་ནང་བཞིན་གྱི་ཨ་ནི་རི་མོ་འདི་ཡོད་རེད་བ། འདི་གི་ཡང་ཐད་གཏོགས་བྱས་པ་ཡིན་ན་འདི་འདུག་སེ་བྱས་ནས་ཕར་དམར་པོ་ཞིག་ཁ་ཐུག་ཕར་འཐེན། འདུག་སེ་བྱས་ནས་མར་སྔོན་པོ་བྱས་ནས་སྔོན་པོ་ཡིན་ན་དམར་པོ་ཡིན་ན་ཁ་ཐུག་འདུག་སེ་འཐེན་ས་དེ་ལ་མི་གི་ཀི་བོཌ་སྒང་ལ་ཤིབ་ལབ་ཡ་ཞིག་འདུག SHIFT། ཤིབ་ལབ་ཡ་འདུག་སེ་འཐེན་པ་ཡིན་ན། འདུག་སེ་བྱས་ནས་རི་མོ་འདི་སྦོམ་པོ་འདྲ་བོ་ཆགས་ཀྱི་རེད། ཨ་ནི་ཕར་ཚུར་སྐྱོ་བོ་མ་རེད་དེ། འདུག་སེ་བྱས་ནས་ཁ་ཐུག་འགྲོ་རེད། ད་གནད་འགག་ཅིག་རེད། དེ་ནས་ད་ངེད་ཀྱིས་པུཤ་པུལ་ནས་ནི་ད་ང་རང་ངོ་སྤྲོད་བྱས་འདུག་སེ་བྱས་ཡིན། ད་འདི་འདུག་སེ་བྱས་ཏེ་དཀྱིལ་ལ་བསྡད་འདུག་འདི་ལ་ཀོན་ཊོལ་A གཅིག་མནན་འདུག་སེ་ཕར་འགྲོ་རེད་ལབ་ཡིན་པ། ད་དཔེར་ན་ཨ་འདྲི་འདྲ་བོ་ཞིག་ཅིག་དེ་གས་ད་ལས་འདི་ངོ་སྤྲོད་བྱེད་ཡག་བྱེད། དེ་ཁ་སང་ཅིག་རྩ་ཡག་བྱས་ནས་ངོ་སྤྲོད་བྱས་ཚར་བྱས་འདི་སྐུལ། འདི་དཀྱིལ་དེ་འདུག་སེ་བྱས་ཅིག་སྟེ། འདི་གི་ཡར་དཀྱིལ་ནས་ཡར་ག་ཚོད་འཐེན་ན་འདུག་སེ་རི་མོ་འཐེན་འདུག་རི་མོ་འཐེན་འདུག་གཅིག་དེ་རེད། ད་དེ་འདི་ཡར་དེ་སྟེ་ད་འདི་ནང་ལོགས་ལ་ད་ཨོཕ་སེཊ་ལབ་དེ་བེད་སྤྱོད་བཏང་བ་ཡིན་ན་ཨོཕ་སེཊ་འདུག་དེ་ཚུར་བཏང་། ཨ་ནི་པུཤ་པུལ་གི་འདུག་བྱས་ཚེ་ནང་ལ་ཚུར་འཐེན་ནས་ད་གང་ལྟར་འདུག་སེ་བཟོ་བཅོས་རྒྱག་ཡ་འདུག་དེ་གཅིག་རེད། དེ་ནས་ཡོང་རྒྱུ་དེ་ཨོཕ་སེཊ་འདུག་སེ་མར་བཏང་། ད་ནང་ལོགས་དེ་ཕར་འདུག་སེ་ཕར་ལ་ཡོད་ར། འདི་གི་ཚང་བར་དུ་འདུག་སེ་བྱས་ནས་ཕར་རི་མོ་འཐེན་ཡ་ཡིན་ན། འདི་འདུག་སེ་ཕར་འཁྱེར་དུས་ཙམ་པ་ལ་ཨ་ནི་འདི་ཟུར་ལ་གི་སྒང་ལ་དམར་མོ་འདྲ་བོ་ཅིག་རྟགས་ཤིག་བསྟན་གྱི་འདུག་དེ་ཕར་ཁ་ཐུག་ཕར་བྱེད་དུས་ཙམ་ནང་ལོགས་ལ་ཕར་དེ་རི་ལེ་ཞིག་ཡོད་ར། དེ་ཁ་ཐུག་ཕར་དུ་འགྲོ་ཡ་རེད། འོ་དེ་ནང་བཞིན་ད་གཞན་པ་ད་དེ་རེ་རེ་རེད། ག་རེ་བྱས་པ་ཡིན་ན་ད་དཔེ་མང་པོ་བེད་སྤྱོད་བཏང་ཡ་ར། དཔེར་ན་འདི་དཀྱིལ་ལ་ཨ་འདྲ་ཞིག་འཐེན་གྱི་ཟེར་བ། དེ་ཡར་འདུག་སེ་ནས་ཡར་རི་མོ་འཐེན་ནས་འདུག་སེ་འཐེན་ཡ་འདུག་ད་ག་རེ་ཡིན་ན་ད་པུཤ་པུལ་ཟེར་དེ་དཔེ་མང་པོ་བེད་སྤྱོད་བཏང་ཡ་རེད། དེ་འདྲ་བྱས་ནས་ད་རི་མོ་ག་འདྲ་འདྲ་ཞིག་འཐེན་པ་ཡིན་ན་ད་འདུག་སེ་བྱས་ཨ་ནི་ཚུར་འདུག་སེ་འཐེན་ནས་འདི་རེད། ད་ད་ལྟ་ངེད་ཀྱི་ཤོཊ་ཀཊ་ལས་ཀ་བྱེད་དེ་འདུག་དེ་ཤོཊ་ཀཊ། པུཤ་པུལ་ལས་ཤིག་འདུག་དེ་གི་ཤོཊ་ཀཊ་དེ་ད་ལྟ་ངེད་ཀྱི་ཀི་བོཌ་སྒང་ལ་P མནན་དགོས་རེད། P། P མནན་ན་འདང་དགོས་ཆགས་ཀྱི་རེད། ཨ་ནི་གང་གི་ཡི་གེ་གི་དེ་ལ་R མནན་དགོས་རེད། R མནན་པ་ཡིན་ན་ཡི་གེ་དེ་འདུག་སེ་ནས་དེ་ཆགས་ཀྱི་རེད། ཤོཊ་ཀཊ་གི་འདུག་སེ་ཆགས་ཀྱི་རེད། པུཤ་པུལ་དེ་ངོ་སྤྲོད་བྱས་དེ་འདྲ་བྱས་པ་བྱས། ད་དེ་བེད་སྤྱོད་བཏང་དུས་ཙམ་པ་ད་དཔེ་བེད་སྤྱོད་ཆེན་པོ་རེད། ད་ག་ག་ས་ལ་བེད་སྤྱོད་བཏང་ཡ་མང་པོ་ཞིག་ཅིག་རེད། ད་གཉིས་པ་དེ་མུབ་ཟེར་ཞིག་དང་། མུབ་ཟེར་དེ་ཡང་དཔེ་བེད་སྤྱོད་ཆེན་པོ་ཡོད་རེད། Control R། Back, back, back བྱས། མུབ་ཟེར་དེ་བེད་སྤྱོད་ཆེན་པོ་ག་རེ་ཡོད་ལབ་ན། ད་ངས་འདི་ཕར་ཌི་ལིཊ་བཏང་། ཕར་ཌི་ལིཊ་བཏང་། འདི་ནི་ངས་གལ་ནི་ས་ཆ་འདྲ་བོ་འདུག་ཆེན་པོ་འདྲ་བོ་ཞིག་ག་རེ་འདུག་ཅིག་བཞག་ད་དེའི་ནང་ལོགས་ལ་ཡོང་རྒྱུ་ངས་གི་གག་ཟེར་གྱི་འདྲ་བོ་ཞིག་ད་པིན་སིལ་འདྲ་བོ་ཞིག་འདུག་ཅིག་ནི་ད་ངས་ཚད་གཞི་མེད་པ་ཅིག་ངོ་སྤྲོད་བྱེད་ཀྱི་ད་འདུག་ཅིག་བྱས། ད་འདི་གཉིས་ནས་ཌ་བལ་ཀི་ལིག་རེད། ཌ་བལ་ཀི་ལིག་བྱས་གཉིས་ནས་གཉིས་ནས་ནི་པུ་ཤ་པུལ་ལས་ཤི་ཏོ། དེ་འདུག་ཅིག་ནི་ཡར་ལས་རོ། འདུག་སེ་ཡར་དེ། ཕིཊ་10་གི་རྟགས་འདྲ་བོ་ཞིག་བྱ། ད་ནི་གག་འདྲ་བོ་ཞིག་པིན་སིལ་བཟོ་ལྟ། དེ་འདྲའི་འདྲ་བོ་ཞིག་བྱས། ཨ་ནི་ཡོང་རྒྱུ་འདིའི་སྐོར་འདུག་སེ་ཅིག་ནས་ར་དཀྱིལ་ནས་བཞག་འགྲིག་རེད། ད་འདི་ཁོ་རང་གུ་རུབ་ཅིག་ཅིག་ལོགས་ཀ་ད་ག་རེ་ཟེར་གུ་རུབ་ལབ་ན་ད་ང་ཚོགས་པ་འདྲ་བོ་ཟེར་མ་རེད་པ། གང་ལྟར་ལོགས་ཀ་ཅིག་ཆགས་བསྡད་ཡོད་རེད། འདི་ལོགས་ཀ་ཅིག་ཆགས་དགོས་རེད་ར། ད་འདི་འདྲ་བོ་ཆ་བཞག་ན་ད་མུབ་གི་ག་རེ་བེད་སྤྱོད་གཏོང་དགོས་རེད། དཔེར་ན་འདི་ངེད་ཀྱི་ས་ཆ་འདྲ་བོ་ཡིན་པ་ཆ་བཞག་ར། འདི་གཉིས་གག་མང་པོ་ཞིག་བཙུགས་ཡོད། ད་འདི་བེད་སྤྱོད་ག་རེ་ཡོད་ལབ་ན་འདི་མུབ་ལས་འདུག་ཚིག་ཁེ་དེ་ཙམ་པ་ལ་འདུག་ཅེས་འདི་སུ་ལ་ཡོད་ར། འདི་སུ་ལ་འདི་མི་སྒེར་གོ་གོ་འདྲ་བོ་ཞིག་སླེབས་ད། དེ་སླེབས་འདི་མི་སྒེར་ང་ཚོ་འཛིན་ནས་སྐོར་ལ་ཀོན་ཊོལ་ཨེ་ཞུ་བ། ཀོན་ཊོལ་ཨེ་དེ་མར་ནས་ར། མདང་གི་དུ་ཉང་དུ་མར་ནས་འདི་ཀོ་པི་རྒྱག་གི་རེད། གཅིག་པ་གཅིག་རྐྱང་། ཀོ་པི་རྒྱག་དུས་ཕར་ཚུར་ཁེ་དེ་ཙམ་པ་ལ་བི་གེ་ལ་འདི་བྱེད་དགོས་ད། ལན་སྦྱོང་གི་བྱ་དགོས་ད། འདི་ཁ་ཐུག་འགྲོ་བར། ཁ་ཐུག་འགྲོ་མི་སྒེར་མཐའ་མ་བར་དུ་འདུག་སེ་བཞག་ར་བ། མཐའ་མ་བར་དུ་བཞག་ནས་གི་འདུག་སེ་ཕར་ལོག་ཨ་ནི་ཀི་བོར་ཌི་སྐོར་ལ་དཔེར་ན་ང་འདི་བར་རུ་ལ་ག་བ་འདི་དགོས་ཡོད། ག་བ་ད་ལྟ་གསུམ་བཞི་འདྲ་བོ་ཞིག་དགོས་ཡོད་ལབ་པ་ཡིན་ན། ཨ་ནི་ག་རེ་དགོས་རེད། མར་སྒོ་རྟགས་ཤིག་ཡོད་ར། འདུག་བྱས་ནས་མར་ཀལ་ཀུ་ལེ་ཊར་ནང་སོང་མར་བགོ་བཤའ་རྒྱག་ཡག་གི་རྟགས་ཤིག་ཡོད་པ་དེ་གཅིག་ནས། ཨ་ནི་ག་བ་གསུམ་གསུམ་འདྲ་བོ་ཞིག་འདུག་བྱས་ཐི་རི་ནས་གསུམ་ནས་ར། ཨ་ནི་འདིའི་མགོ་ལ་ཨེན་ཊར་ལས་འདུག་ཤུགས་བྱས་པ་ཡིན་ན། དེ་ག་རེ་བྱེད་རེད། ག་བ་གསུམ་འདུག་སེ་ཡོད་ད། དེ་བརྩིས་པའི་བཞི་ཆགས་པ་རེད། འདི་ཀོ་པི་རྒྱག་ནས་པར་བཤུས་བྱས་ནས་གཅིག་བྱས། ཨ་ནི་གཉིས་གསུམ། ད་འདི་ལ་ཁྱད་པར་ག་རེ་ཡོད་ལབ་ན། འདུག་སེ་རེད། ག་གསུམ་ཆགས་སོང་ཨ། ད་མུབ་ཟེར་དེ་དེ་འདྲ་ལ་བེད་སྤྱོད་ཡོད་རེད། དཔེར་ན་ག་མང་པོ་བརྩི་དགོས་ཡོད་ན། ད་ད་ནི་གཅིག་པ་གཅིག་རྐྱང་བྱས་འདུག་བྱས། དེ་གང་ག་འདུག་སེ་བདམས་རོགས། ཨ་ནི་མུབ་ལས་དེ་འདུག་བྱས་ནས་ནས། ཨ་ནི་ཀོན་ཊོལ་མར་ནས་ཚུར་ཀོ་པི་རྒྱག་རོགས། ཚུར་ཀོ་པི་རྒྱག་འདི་མཐའ་མ་དེ་ལ་བཞག་ད་ང་ལ་འདི་བར་ལ་ག་གཉིས་དགོས་ཡོད་ལབ་པ་ཡིན་ན། མར་སྒོ་རྟགས་དེ་ནས། ཨ་ནི་གཉིས། འདུག་སེ་ནས་ས། ག་ག་ཚོད་ཆགས་སོང་། འདི། ག་བོ་ར་འདི་དཀྱིལ་དུ་ཆགས་ད། འོ་དེ་གཅིག་གཉིས་གསུམ་བཞི་ད་ཁང་པའི་གི་ཀ་བ་བཙུགས་ཡོད་རེད། ད་མ་ཡིན་པའི་གི་ད་མང་པོ་ཞིག་ད་འདི་བེད་སྤྱོད་མང་པོ་ཡོད་རེད། མུབ་ཟེར་ཡ་མང་པོ་བེད་སྤྱོད་ཡོད་རེད། གཅིག་དེ་རེད། ད་ཀོན་ཊོལ་ཛེཌ་ང་ཡར་འགྲོ། ད་ཡོང་རྒྱུ་གཞན་པ་གཅིག་མུབ་ལ་ག་རེ་བྱས་ཡོད་རེད་ལབ་པ་ཡིན་ན། འདི་སྤྱིར་བཏང་ལ་ཁྱད་པར་ག་རེ་ཡོད་རེད། དཔེར་ན། འདི་ལ་ཕིཊ་ད་ངས་ད་གིན་ཚོད་ཚོད་བྱས་ཚོད་རེད། ཕིཊ་10་འདྲ་བོ་ཡོད་པ་ཆ་བཞག་རོགས། ད་འདུག་སེ་བྱས་ནས་གི་ཡར་ཁེ། འདི་འདྲ་འདྲ་བོ་བ་དེ་བཞག་རོགས། འདི་འདྲ་འདྲ་བོ་དེ་བཞག་ད་ཡོང་རྒྱུ་གཅིག་ག་རེ་འདྲ་ཡོད་རེད། རྒྱུ་རྟགས་ཤིག་ཡོད་རོགས། སི་ཊར་དེ། རྒྱུ་རྟགས་བྱས། ཨ་ནི་ག་བ་བཞི་དགོས་ཡོད་ཟེར་ན་ནི་བཞི་ནས་འདུག་སེ་ནས་ནི་ཕར་འགྲོ་གི་རེད། འདུག་སེ་ནས་ཡར་འགྲོ་གི་རེད། དང་པོ་ཡི་གེ་མར་བཞག་ཡ་དེ་ཡར་འགྲོ་ཡ་དེ་ཁྱད་པར་དེ་འདྲ་འགྲོ་གི་རེད། ད་འདི་གི་ང་ཚོ་མི་གི་བ་གི་ཚད་གཞི་ཏག་ཏག་ཞིག་ཡོད་ན། ཚད་གཞི་དཔེར་ན་ཕིཊ་20་འདྲ་བོ་ཞིག་ཡོད་ན། ཕིཊ་20་ནང་ང་ག་ག་ཚོད་བཞག་གི་ཡིན་པ་དེ་ཚོ་ནི་བགོ་བཤའ་རྒྱག་ནས་འགྲིག་པ་རེད། དེ་མ་ཡིན་པའི་ད་ཡག་ཤོས་འདྲ་བོ་བྱུང་ན། འདི་ནི་ཡར་ཁེ། འདུག་སེ་ནས་ཡར་བཞག་ཡི་གེ་མཐའ་བར་དུ་བཞག་ཨ་ནི་མར་བགོ་བཤའ་རྒྱག་ཡ་གི་རྟགས་དེ་རྒྱག་ཨ་ནི་བཞི་འདྲ་བོ་ཞིག་བྱས། འདུག་སེ་ནས་མར་བཞག་ན། འོ་དེ་རྗེས་བཞི་ལ་དེ་ཙམ་པ་འདི་ཁོ་རང་མཉམ་དུ་བརྩི་འགྲོ་རེད། ད་གཅིག་གཉིས་གསུམ་བཞི་ཁོ་རང་མཉམ་དུ་བརྩི་འགྲོ་རེད། ད་དེ་གཅིག་རེད། ད་དེ་གནད་འགག་གཅིག་ལ་ག་རེ་ཟེར་ན། འདིའི་སུ་ལ་འཇུ་ཡ་དང་འདིའི་སུ་ལ་འཇུ་ཡ་གཉིས་ལ་ཁྱད་པར་འགྲོ་རེད། ཁྱེད་རང་གིས་འདིའི་སུ་ལ་འཇུ་ནས་ཡར་འཁྱེར་བ་ཡིན་ན་ཡི་གེ་བཞག་དུས་ཙམ་པ་དཀའ་ངལ་དེ་ཁ་ཐུག་འགྲོ་འདུག་མི་འདུག་མི་འདུག་ཨ་དེ། ཡི་གེ་ཁ་ཐུག་འགྲོ་གི་འདུག་ཨེ། ད་ལྟ་ལས་བཞག་ན་གི་ཐུག་ཆུ་ལ་དེ་འགྲོ་ར་འདི་དཀའ་ངལ་ཅིག་འདུག་ཨ། དེ་བྱས་ཙམ་པ་ཡི་གེ་བཞག་དུས་ཙམ་པ་ལ་དཀའ་ངལ་ཅིག་ཡོད་རེད་དེ། ཁ་ཐུག་འགྲོ་མ་འགྲོ། དེ་ཡིན་དུས་ཙམ་པ་ཡིན་གཅིག་མིན་གཅིག་ཁྱེད་རང་གིས་འཁྱེར་དུས་ཙམ་པ་ལ། འཁྱེར་དུས་ཙམ་པ་ལ། མུབ་དེ་ནས། འདུག་བྱས་ནས་ཡར་འཁྱེར་ལ། ལན་སྦྱོང་གི་བཞག་གི་འདུག་དེ། ཕར་ཁ་ཐུག་འགྲོ་ན་ཚུར་དེ་ནི་ལན་དམར་པོ་འགྲོ་གི་འདུག་ཡར་ཕྱིན་ན་ལན་ལྗང་གུ་འགྲོ་གི་འདུག་འོ་དེ་ཡི་ཕར་ཁ་ཚུར་འགྲེལ་བཤད་རྒྱག་ཡ་ནང་བཞིན་ལན་ལྗང་གུ་བཞག་དགོས་པའི་གལ་ཆེན་པོ་རེད། ཡི་གེ་མཐའ་དེ་འདུག་སེ་བྱ་ཡ་ཏག་ཏག་རེད། ད་དེ་ནས་ང་ལ་མར་རྒྱུ་ད་ཅེ་ཀ་ད་10་ཐམ་པ་དགོས་ཡོད་ལབ་པ་ཡིན་ན་འདུག་སེ་མར་འབྲི་གི་ཡོད་རེད་བ། ད་དེ་ཡར་ཌི་ཛའིན་དེ་འདྲ་བཟོ་ཡ་ལ་ཡང་འདི་འདྲ་འདྲ་མི་འདྲ་འབྲི་གི་ཡོད་རེད། ད་དེ་དཔེ་མང་པོ་བེད་སྤྱོད་ཡོད་རེད། ད་ཞུ་གི་འདུག་བ། འདི་ བེད་སྤྱོད་བྱེད་ཆེན་པོ་རེད། ད་ནང་བཞིན་སྤྱིར་བཏང་གི་མུབ་ཟེར་དེ་ཡར་མར་སྐྱེལ་ཡ་འདྲ་པོ་ཞིག་སྐད་ཆ་རེད་བ། ད་འདི་ལ་ཀོན་ཊོལ་ལབ་ཡ་དེ་མཉམ་དུ་མནན་དགོས་རེད་ད། ད་ཀོན་ཊོལ་མེད་པ་ཅིག་འདུག་བྱས་པ་ནི་ཁོ་རང་རང་ཕར་སྐྱེལ་རེད་དེ། དེ་ཡར་སྐྱེལ་ཆོག་ད། དེ་ཚུར་སྐྱེལ་ཆོག་ད། ད་ག་རེ་ན་འདུག་སེ་བྱས་ཡོད་རེད། གཅིག་དེ་རེད། གཉིས་པ་དེ་མུབ་ལ་ཡོང་རྒྱུ་གཞན་པ་བེད་སྤྱོད་གཙོ་བོ་ཅིག་བེད་སྤྱོད་ཆེན་པོ་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན། ད་ངས་ཡང་རྒྱུ་མུབ་ལ་བེད་སྤྱོད་གཞན་པ་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན། དཔེ་ཆ་བཞག་ན་ང་གིས་དེ་ལ་འདུག་སེ་སྒམ་འདྲ་བོ་ཞིག་བྱས་སོང་ས། ཕུཤ་པུལ་བེད་སྤྱོད་བཏང་སོང་། ཡར་འོ་ཆེན་པོ་ཅིག་ཡར་བཞག་སོང་། ད་འདི་དེ་ཡོང་རྒྱུ་ངས་ཀྱིས་གསལ་པོ་བྱས་དེ་འདྲ་ལ་འདི་སུ་ལ་བཟོ་ལྟ་ཞིག་བཟོ་ར། དེ་འདྲ་བོ་ཞིག་བྱས། ཕུཤ་པུལ་བྱས། ད་འདི་ག་རེ་ཟེར་འདི་འགུལ་སྐྱོད་རྒྱག་དུས་ཕ་གིར་འགྲོ་གི་ད། འདི་གནད་འགག་ག་རེ་ཟེར་ན་ཡིན་གཅིག་མིན་གཅིག་གདམ་དགོས། ངས་འདི་གདམ་དགོས་རེད་ད། འདི་གདམ། ཨ་ནི་ཕུཤ་པུལ་བྱས། ཕུཤ་པུལ་ཨ་ནི་འདུག་སེ་བྱས་པ་བྱས། ད་འདི་ངས་ག་རེ་བྱས་བཟོ། ད་འདི་འདུག་སེ་ཕར་ཚུར་སྐོར་ར་རྒྱག་ཡས་ཤོར་བ། འདི་ལ་ཡང་གནད་འགག་ཧ་གོ་དགོས་ཁ་ཤས་ཤིག་ཡོད་རེད། སྤྱིར་བཏང་གི་ཆ་བཞག་ན་ད་ལྟ་ངས་ཀྱི་མུབ་ལབ་དོ། ད་ལྟ་འདི་ཕུཤ་པུལ་ལབ་གཉིས་ཆ་བེད་སྤྱོད་བཏང་ཐོག་ཏུ་ངས་ལབ་སོང་། ད་རོ་ཊེཊ་ལབ་ཡས་དེ་རོ་ཊེཊ་ལབ་ན་སྤྱིར་བཏང་སྐོར་ར་རྒྱག་པ་འདྲ་བོ་ཞིག་རེད་བ། རོ་ཊེཊ་ལབ་ཡས་དེ་སྐོར་ར་རྒྱག་དེ་འདུག་སེ་བྱས་ནས་ག་ལ་རེད། སྔོན་པོ་བྱས་དུས་ཙམ་པ་སྒང་ནས་མར་བཞག་དགོས་ར། འདི་འདུག་སེ་བྱས་ནས་མར་བཞག་འདུག་སེ་བྱས་ནས་ཚུར་འཐེན། ཨ་འདྲ་བྱས་ནས་སྐོར་ར་རྒྱག་ཡོད་རེད་དེ། འདུག་སེ་བྱས་ནས་སྐོར་ར་རྒྱག་གཅིག་འདུག་ཨ། དེ་གནད་འགག་གཅིག་རེད། ད་ཡིན་ནའི་ད་ལྟ་མགོ་གཅིག་པུ་ད་གང་ཚད་སྐོར་ར་རྒྱག་དགོས་ན་གང་གང་འདུག་སེ་བསྡམ་དགོས་རེད་ར། ཚུར་བསྡམས་ནས་ཀྱི་འདུག་སེ་བྱས་ནས་བཞག་ཨ་ནི་ཨ་འདྲ་བྱས་ནས་བཞག་འདུག་སེ་བྱས་ནས་སྐོར་ར་རྒྱག་གཅིག་ཡོད་རེད། གཡས་གཡས་ག་པར་སྐོར་ར་རྒྱག་དགོས་འདུག་དུས་སྐོར་ར་རྒྱག་གཅིག་འདུག་ཨ། ད་མུབ་ལབ་ད་རང་གི་ཡོད་སྐོར་ར་རྒྱག་ཡོད་རེད། ད་ལྟ་ངས་ཀྱི་མུབ་ལབ་འདྲ་ཞིག་རྒྱག་ཡིན། མུབ་ལབ་ལ་འདུག་སེ་བྱས། ཡིན་གཅིག་མིན་གཅིག་ད་གིན་ནང་བཞིན་བྱས་ནས་གུ་རུབ་ཡོད་ན་ཀོམ་པོ་ནེནཊ་ལབ་ཞིག་འདུག་ཨ། འོ་འདི་གཉིས་དང་ད་འདི་གཉིས་ལ་ཁྱད་པར་ཏོག་ཙམ་འགྲོ་གི་རེད། དེ་ངས་གཞུག་གུ་ལ་འདྲ་ཞིག་རྒྱག་ཡིན། ད་ཡིན་ངེས་ལ་ངས་གུ་རུབ་ལབ་ཅིག་བཟོ་ཡིན། གུ་རུབ་བཟོ་ཚར་གཞུག་གུ་ལ་ད་མུབ་ལབ་འདུག་སེ་འཁྱེར་བ་ཡིན་ན་སྒང་ལ་འདི་ཟུར་བཞི་ལ་རྟགས་ཤིག་ཡོང་གི་རེད། ཟུར་བཞི་རྟགས་ཤིག་ཡོང་གི་རེད། རྟགས་དེ་མགོ་འདུག་བཞག་ན་ཨ་འདྲ་ཅིག་སྐོར་ར་རྒྱག་ཡོད་རེད་དེ། འདུག་སེ་ཕར་སྐོར་ར་རྒྱག་ཡོད་འདུག་འདི་གཅིག་རྒྱག་ཡོད་རེད། ད་ནང་བཞིན་གྱི་ད་ད་ལྟ་ངས་ཀོན་ཊོལ་ཛེཌ་ནས་ར་འབད། འདི་བྱས། ད་གཅིག་པ་གཅིག་རྐྱང་མུབ་བྱས། འདི་ཟུར་ལ་འདུག་སེ་རྒྱག་ཡོད་རེད། ད་འདི་ཧ་གོ་དགོས་ཡ་གི་གནད་དོན་གཅིག་ག་རེ་ཟེར་ན་འདུག་འདི་གི་འདུག་སེ་སྐོར་ར་རྒྱག་སྟངས་ཤིག་ཡོད་ར། འདི་ལ་ནི་རྩིས་ངོ་གཉིས་ཀྱི་ཁྱད་པར་ཅིག་ཡོད་རེད། འདི་ཁྱད་པར་དེ་ངས་འགྲེལ་བཤད་རྒྱག་པ་ཡིན་ན། དཔེ་ཆ་བཞག་ན། དཔེ་མཚོན་འདྲ་བོ་ཞིག་བྱས་ན་འདི་འདྲའི་སྒོར་སྒོར་ཞིག་འཐེན་གི་རེད་བ། སྒོར་སྒོར་འདི་ལ་ཨ་ནི་ཕར་ཕྱིན་ཏེ་སྒོར་སྒོར་ནམ་རྒྱུན་གྱི་ད་རྩིས་འདྲ་བོ་ཞིག་ན་རྩིས་འདྲ་བོ་ལབ་མ་རེད། འདི་ལ་གཅིག་དེ་ཛི་རོ་རེད། ནམ་རྒྱུན་ད་ལྟ་དུས་སྐོར་ར་རྒྱག་སྟངས་གོ་ནི་ཤི། འདི་ལ་90ལབ་ཀྱི་རེད། 90བྱས། དགུ་གཉིས་18བྱས་འདི་ལ་180རེད། འདི་རྣམ་པ་དང་ཧ་གོ་དགོས། འདི་ལ་དགུ་གསུམ་27རེད། 270། ད་270བྱས། ད་འདི་270ཀླད་ཀོར་90 180 270། འདི་ངས་འགྲེལ་བཤད་ག་རེ་རྒྱག་པ་རེད་ལབ་ན། དོན་དག་ལ་འདི་ངས་འགྲེལ་བཤད་ག་རེ་རྒྱག་པ་ཟེར་ན། ད་དཔེ་ཆ་བཞག་པ་ཡིན་ན། འདི་གི་འདེམས་ངེས་འདྲ་བོ་ཞིག་ཅིག་བཟོ་འདུག་འདི་འདི་ཤོག་ཆུང་ཁོ་གོང་འདུག་ན། ད་ད་ལྟ་ཛི་རོ་ཆགས་བསྡད་ཡོད་རེད། ད་ངས་འགྲེལ་བཤད་འདི་ཛི་རོ་ཆགས་བསྡད་ཡོད་རེད། ད་གལ་སྲིད་འདི་འདི་བ་ཚུར་ཁ་ལོག་དགོས་འདུག་ན། ད་བ་འདུག་སེ་བྱས་ར་ཕར་བལྟས་ཏེ་ནམ་བར་90རྒྱག་བཞག་པ་ཡིན་ན། འདུག་སེ་བྱས་90བྱས། འདི་ཆགས་པ་རེད། འདི་རྦད་ཁོ་ར་འདི་གི་འདེམས་ངེས་དེ་རྒྱབ་ལོགས་ཕར་ཁ་ལོག་དགོས་འདུག་ན། ཕར་ཁ་ལོག་དགོས་འདུག་འདུག་སེ་བྱས། 270། 270ནས་བ་ཡིན་ན་རྒྱབ་ལོགས་ཕར་ཁ་ལོག་འགྲོ་རེད་དེ། 270། ད་དེ་འདྲ་ངས་ཀྱིས་འདི་ག་རེ་ལབ་པ་རེད། ཛི་རོ་འདི་བྱས། ཨ་ནི་ཁ་ཚུར་ལོག་ཡ་ལ་90བྱས། འདི་ཕྱོགས་ཕར་ལོག་དགོས་ན་དགུ་གཉིས་18བྱས་180བྱས། ཕར་ཕྱོགས་ལོག་དགོས་ན་270། ཨ་ནི་ཚུར་ལ་ནི་ཛི་རོ་རང་འཇགས་ལེན་འགྲོ་ར། འདུག་སེ་བྱས་ནས་འདི་ཡང་ལས་ཀ་དེ་ལས་ཀ་བཟོ་རེད། ལྗིད་ཁོག་ལ་ལྗིད་ཁོག་བཟོ་ར། ད་འདི་ཡང་བེད་སྤྱོད་གཏོང་གི་ས་མང་པོ་ཞིག་དེ་ལེའུ་རྩིས་ཁ་ཐིག་ཁ་ལོག་ད་ཀི་བོར་ཌི་ཁོ་གཉིས་ཕར་ནན་བྱས་ཀྱི་བེད་སྤྱོད་བཏང་ཡ་ཡིན་ན། དེ་བེད་སྤྱོད་བཏང་ས་ཡང་མང་པོ་ཞིག་སླེབས་ཡོད་རེད། ད་ག་ནང་བཞིན་གྱི་འདི་ཕར་མ་བྱས་པ་ཕར་སུ་སུ་ཁོ་དགོས་དེ་ད་འདུག་སེ་མ་བགོ་བཤའ་རྒྱག་འགྲོ་ཡ་ར། དེ་གི་དཀྱིལ་མ་དཀྱིལ་མ་ལ་ར། 90བྱས་ཨ་ནི་གཉིས་ལ་མ་ཡིན་པ་བྱས་ཨ་ནི་རྩིས་དགོས་འདུག་སེ་འགྲོ་ཡ་རེད། ད་ཡིན་པ་ཡིན་ནའི་མང་པོ་ཞིག་འདི་གི་བེད་སྤྱོད་བཏང་འགྲིག་པ་རེད། ད་འདི་དཀྱིལ་གཅིག་བཞག་འདི་གཅིག་བཞག་འདུག་སེ་ཕར་སྐོར་ར་རྒྱག་འགྲོ་འགྲིག་པ་རེད། འདི་སྐོར་ར་རྒྱག་ཡ་དང་གཅིག་དང་གཉིས་ཁྱད་པར་ག་རེ་འགྲོ་གི་རེད་ལབ་པ་ཡིན་ན། མུབ་བྱས་ན་ས་ཆ་ད་ག་རང་ག་ལ་བཞག་ནས་སྐོར་ར་རྒྱག་དགོས་རེད། འདི་འདྲ་བོ་ཆ་བཞག་ན་བེ་ཕར་ཚུར་འགྲོ་བཞག་ད་དེ། འདུག་ཅེས་ཕར་ཅིག་འགྲོ་བཞག་ད། ཕར་འགྲོ་ས་དེ་མུབ་བེད་སྤྱོད་བཏང་ར། ཡང་བསྐྱར་ཚུར་འདུག་ཅེས་ཚུར་བཞག་དགོས་ཡ་ཞིག་ཡོད་རེད་བ། དེ་ད་ལས་ཀ་ཉིས་རྩ་འདྲ་ཆེ་བ་དེ་འདྲ་དང་འགྲིག་འགྲོ་གི་རེད། ལས་ཀ་འདི་གཅིག་རེད། ད་འདི་དང་གཅིག་པ་བྱས་ནས་ད་ལས་ཀ་དེ་གཅིག་མིན་གཅིག་སྒང་གཉིས་སྐོར་ར་རྒྱག་དགོས་མ་ཡིན་པ་ཅིག་ཕར་ཚུར་སྐོར་ར་རྒྱག་དགོས་དུས་འདུག་སེ་བྱས་ནས་སྐོར་ར་རྒྱག་ཡོད་རེད། འདུག་བྱས་ནས་ཨ་ལོ་རྒྱག་དགོས་ན་སྐོར་ར་རྒྱག་ཡོད་རེད། འདུག་སེ་སྐོར་ར་རྒྱག་ཡོད་འདུག་ད་འདི་ལ་ཧ་གོ་དགོས་ཡ་གི་གནད་དོན་གཅིག་ག་རེ་ཟེར་ལབ་པ་ཡིན་ན། འདི་མུབ་ལས་ཤེས་རོ། འདུག་སེ་ཕར་འཁྱེར་དུས་ཙམ་པ་ལ་དམར་པོ་ཞིག་གོར་གོར་དེ་དང་། སྔོན་པོ་དེ་དང་ལྗང་གུ་དེ་ཤོར་བ་དེ་ག་རེ་ཟེར་ན་ཡང་དེ་ཁེ་ཚོ་འགྲེལ་བཤད་རྒྱག་ཡ་ནང་བཞིན་དམར་པོ་སྔོན་པོ་འདུག་སེ་གོ་ནས་འགྲོ་བ་རེད། དེ་དམར་པོ་འདུག་སེ་བསྟན་དུས་ཙམ་པ་ཚུར་ཕྱོགས་ཀྱི་དམར་པོ་དེ་གཞི་བཞག་བྱས་འགྲོ་བ་རེད། ད་འདུག་སེ་སྐོར་ར་རྒྱག་འདི་རྒྱག་ཡ་དོ། འོ་འདི་གནད་འགག་གཅིག་རེད། ད་ནང་བཞིན་གྱི་མུ་རྒྱུ་གཞན་པ་ཡང་བེད་སྤྱོད་བཏང་ཡ་གཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། དཔེ་ཆ་བཞག་ན། འདི་སྒམ་འདི་སྒང་ལ་ཡ། དེ་ཟུར་ལ་ཨ་ནི་སྒོར་སྒོར་འདྲ་བོ་ཅིག་བཞག་ག་བྱེད་རོགས། དེ་འདྲ་བོ་ཅིག་ཡོད་པ་བྱས། འདི་འདི་འདྲ་བྱས་ནས་ཡ་དེ་རིང་པོ་འདྲ་བོ་ཡ་བཞག་ད་ག་རེ་བྱས་ཟིན་འདི་འདི་འདུག་བྱས་ནས་ཚེ་བསྡམས། འདི་འདི་འདུག་བྱས་ནས་གུ་རུབ་ཅིག་བཟོ་རོགས། ད་འདི་གི་རོ་ཊེཊ་བྱེད་རོགས། རོ་ཊེཊ་འདུག་དཀྱིལ་ལ་བཞག་དཀྱིལ་འདུག་སྦྱར་བ། འདུག་ཅིག་གཅིག་ནས་ཀི་ལིག་ལབ་རོགས། གཅིག་ནས། ཕ་གི་འདི་དཀྱིལ་འདི་ལས་འདི་ཙམ་པ་ལ་ཀོན་ཊོལ་དུ་མར་མནན། ཀོན་ཊོལ་མར་མནན་ནི་གི་འདུག་ད་ལྟ་དེ་སྐོར་འདི་རེད་མ་སོང་། འདི་གི་བསྡམ་དགོས་རེད། འདི་ངས་བསྡམ་དགོས་རེད། འདི་ངས་བསྡམ་ཡ་བྱས། ཨ་ནི་འདི་དཀྱིལ་འདུག་བྱས་བཞག་ཨ་ནི་འདི་ཚུར་ལས་འདི་ཙམ་པ་ལ་ཕ་གི་རྟགས་འདྲ་ཞིག་སླེབས་ཀྱི་འདུག་ལྗང་གུ་ཞིག་དེ་ལས་འདི་འདུག་བྱས་ནས་ཀོན་ཊོལ་དུ་མར་མནན་ར། འདུག་བྱས་ནས་ཕར་སྐོར་ར་རྒྱག་དེ་ར། འདུག་བྱས་སྐོར་ར་རྒྱག་ནས་འདི་བྱས་བཞག་ཆོག་རེད། ད་ནང་བཞིན་གྱི་འདི་དཀྱིལ་ལ་བཞག་འདུག་བྱས་ཀོན་ཊོལ་མར་མནན་ནས་བ་བྱས་ཚུར་ཀོ་པི་རྒྱག་འདུག་བྱས་ཚུར་བཞག་ཆོག་རེད། ཀི་ལིག་བྱས། ད་གཅིག་པ་གཅིག་རྐྱང་རེད། གཏོང་བྱས་ནས་ཨ་ནི་འདི་ཚུར་ལས་ར། ཀོན་ཊོལ་མར་མནན་འདུག་བྱས་ཚུར་ཁྱེར། དེ་འདྲ་འདྲ་བོ་ཡོད་རེད་པ། དཔེར་ན་འདི་འདྲ་བཞག་འདི་འདྲ་བོ་བཞག་དགོས་ཡོད་ན་འདུག་ཟེར་ནས་ཡང་ག་རེ་ཟེར་སྐོར་ར་རྒྱག་ནས་གི་འདུག་ཟེར་ནས་ནི་ཀོ་པི་རྒྱག་ཡ་ལ་འོང་བ་རེད་པས། ད་པར་བཤུས་བྱས་འོ་དེ་འདྲ་བྱས་ཡོད་རེད། འོ་དེ་ད་ལྟ་དེ་རོ་ཊེཊ་ཟེར་ཤོར་བ། འོ་དེ་སྐོར་ར་རྒྱག་ཡ་དེ་སོགས་ལ་ཡ་སྤེལ་དེ་ཅི་ཡོད་རེད། ད་ནང་བཞིན་གི་གཞན་པ་གཅིག་ལ་ཀོན་ཊོལ་ཛེཌ། ཀོན་ཊོལ་ཛེཌ། ད་འདི་འདུག་བྱས་ནས་སྐོར་ར་རྒྱག་པ་ཡིན་ན། འདི་ཕར་ཚུར་ག་རེ་ནས་སྐོར་ར་རྒྱག་འདིའི་གདང་གི་ནས་འགྲོ་དོ་གཅིག་པ་རེད། 90 180 270་ལ་འདུག་ཟེར་ནས་སྐོར་ར་རྒྱག་འགྲོ་ཡ་ཡོད་རེད། གཅིག་རེད། གཉིས་པ་འདི་གལ་སྲིད་འདི་ཡར་ངས་ཀྱི་ཡར་འདུག་ཟེར་ནས་ཨ་ལོ་རྒྱག་དགོས་འདུག་ཟེར་ལབ་པ་ཡིན་ན། འདི་ཡར་ཨ་ལོ་རྒྱག་དགོས་འདུག་ན། འདི་གི་སྒོར་སྒོར་ཞིག་ཡོད་རེད་པ། སྒོར་སྒོར་འདི་ཕར་ཚུར་གི་འདི་ལྗང་གུ་ཆགས་པ་འདི་དམར་པོ་ཆགས་པ་འདི་འདི་ཤོད་ང་ལ་དམར་པོ་ཆགས་སོང་ན་གཞི་ནས་ཕར་ཕྱོགས་འགྲོ་བ་རེད་ད། འདི་བཞིན་འདི་ཡར་དེ་སྐོར་ར་རྒྱག་རོགས། ད་རོ་ཊེཊ་ལས་འདི་ནས་འདུག་སེ་དམར་པོ་ཆགས་ད། མ་གཏོགས་ཅིག་སྔོན་པོ་ཆགས་ནས་གི་ཨ་ནི་འདུག་སེ་འདི་ཡར་ཨ་ལོ་རྒྱག་ག་འདུག་སེ་འགྲོ་བ་ཡིན་ན་ཁོ་ཕར་ཚུར་འགྲོ་བ་རེད་མ་གཏོགས་ཅིག་ཡར་མ་འགྲོ་བ་མ་རེད། ད་ནང་བཞིན་གི་ཨ་ནི་འདི་ཤོད་སྔོན་འགྲོ་ན་ལྗང་གུ་ཆགས་ཀྱི་རེད་དེ། ལན་ལྗང་གུ་ཆགས་ཀྱི་ད། འདུག་སེ་མར་ནས་འདུག་སེ་སྐོར་ར་རྒྱག་ཡོད་རེད་དེ། འོ་དེ་ད་རོ་ཊེཊ་ལ་དེ་སྐོར་ར་རྒྱག་པ་རེད། ད་ཁོ་ཅ་ལག་འདྲ་བོ་ཞིག་མ་སོང་ན་ཕར་གཡས་དང་གཡོན་དང་འདི་ག་ས་ག་ལ་སྐོར་ར་རྒྱག་ཡ་ཞིག་ཡོད་རེད་པ། འོ་དེ་གི་སྐོར་ར་རྒྱག་སྟངས་དེ་ཨ་ནི་འདི་གི་རྒྱག་དགོས་རེད། འོ་དེ་གཅིག་ལ་ཡིན། དེ་གཅིག་རེད། དེ་ནས་ད་ཕོ་ལོ་མི་ལབ་ཡ་དེ་དཔེ་ལས་ཀ་དེ་དཔེ་ག་རེ་ཟེར་ལག་ཆ་དེ་དཔེ་བེད་སྤྱོད་ཆེན་པོ་རེད། ད་ཨེ་འདྲ་ཞིག་དེ་ལྟར་དུས་ཚོད་སྐམ་དགོས་བྱས། ད་འདི་ག་འདྲ་བོ་ཡིན་པ་ཆ་བཞག་འདུག་ཟེར་ནས་ཡ་ཆེན་པོ་ག་འདྲ་བོ་ཡིན་པ་ཆ་བཞག་ད་ཕོ་ལོ་མི་ཟེར་དེ་ག་འདྲས་སེ་བེད་སྤྱོད་གཏང་དགོས་རེད་ཟེར་ལབ་པ་ཡིན་ན། འདི་གང་གོ་དེ་ལ་ད་ང་གི་དཔེར་ན་ཡོད་རེད་པ། ང་ཚོ་གེ་ཊི་འདྲ་བོ་དེ་ཚོ་གི་ཟུར་ལ་ནི་གི་དེ་མགོ་ལ་ག་དེ་འདྲའི་མགོ་བཟོ་ལྟ་བཟོ་ཡ་འདྲ་བོ་དེ་འདྲ་ཡོད་ར། དེ་འདྲའི་འདྲ་བོ་ཞིག་དཔེ་མཚོན་འདྲ་བོ་ཞིག་བཟོ་བ་ཡིན་ན། ངེད་ལ་ཁྱེད་ཚོ་བེད་སྤྱོད་དང་ཨ་འདྲ་འདྲ་བོ་ཞིག་བྱས། དེ་གི་དེ་འདྲ་འདྲ་བོ་ཞིག་བཟོ་ཡ་བྱས། ད་ཕོ་ལོ་མི་བེད་སྤྱོད་མ་བཏང་ངེད་ལ་ཨ་ནི་ཡི་གེ་འདང་གི་ཤོར་ར། དེ་གི་འདི་རི་མོ་འདི་གང་ག་ཚོད་བསྡམས། ཤིབ་མནན་པ་ཡིན་ན་འདིའི་སྐོར་ལ་དེ་ཀུར་ཁ་ཅིག་སླེབས་ད། འདུག་བྱས་ནས་ཤིབ་མནན་ནས་ཕར་བྱས་དེ་གས་དེ་ཚོ་བདམས། དེའི་ཕར་བདམས་དགོས་ད། དེའི་ཕར་ད་ད་ཕོ་ལོ་ལ་ཙམ་པ་ལ་ད་ཀ་ལོར་ད་གི་ད་ཇིན་རི་མོ་དེ་གི་ད་ག་འདྲ་ཡོད་པ་ན་ཞིག་འདྲ་ཡ་ཤོད་ར། དཔེར་ན་ཇིན་ཇིན་འདྲ་བོ་ན་སོ་ལ་ད་ཕོ་ལོ་ལ་ཡོད་ར། ཨ་ནི་ཕོ་ལོ་ལ་ཡ་གི་ལག་ཆ་ཚོ་བདམས་ར། དེ་གི་སྟོང་པ་ཤོད་ར། དེ་མགོ་གཅིག་མནན་ད། ག་འདྲ་ཆགས་སོང་། དེ་ད་གིན་རི་མོ་བྲིས་ཤོད་ར། དེ་ནང་བཞིན་ཅིག་འདུག་བྱས་ནས་མགོ་ལ་ཨ་འདྲས་བཟོ་ལྟ་འཐེན་གི་རེད། བཟོ་ལྟ་གཅིག་རེད། ད་ད་ནང་བཞིན་གྱི་དེ་འོག་དེ་བ་ལ་ཡང་གཞན་པ་ཞིག་འཐེན་ཉེ་འདྲ་བ་ཡིན་ན། དེ་འདྲའི་འདྲ་བོ་ཞིག་མར་འཐེན། དེའི་བར་དུ་དེ་རི་མོ་ཨ་འདྲས་ཨ་འདྲས་འདྲ་བོ་འཐེན་ཡ་བྱས། དེ་འདྲའི་འདྲ་བོ་ཞིག་འཐེན་ཡ་ཡིན་ཟེར་ལབ་པ་ཡིན་ན། ད་ད་གིན་གྱི་རི་མོ་ཕྱོགས་བཞི་འགྲོ་དགོས་རེད་པ། ཕྱོགས་བཞི་གི་རི་མོ་དེ་འདུག་སེ་བདམས། ཨ་ནི་ཕོ་ལོ་མི་ལ་ཡི་དེ་ནས་འདུག་སེ་ནས་ད་ག་འདྲ་ཆགས་སོང་། རི་མོ་གཉིས་ཀྱི་ཆགས་ས། ད་དེ་འདྲ་བོ་བྱས་ནས་གི་ད་མང་པོ་ཞིག་འདུག་བཟོས་ཡོད་རེད། ད་ཕོ་ལོ་མི་ལ་ཡི་དེ་ད་དེ་རིང་འདྲ་རེད་བ། དེ་བཟོ་ལྟ་འདྲ་མི་འདྲ་འདུག་སེ་བསྟན་ཡོད་རེད། ད་ནང་བཞིན་གྱི་ནི་ཡིན་གཅིག་མིན་གཅིག་གི་དེ་ཡི་གྲུ་བཞི་ཡོད་དགོས་ཡོད་མ་རེད། སྒོར་སྒོར་ཡིན་པ་ཡིན་ན་ཡང་འགྲིག་པ་རེད་འདུག་སེ་སྒོར་སྒོར། སྒོར་སྒོར་འདུག་སེ་བཟོ། དེ་ཨ་ནི་འདུག་སེ་ཡར་འཐེན་རོགས། གཅིག་པ་གཅིག་རྐྱང་རེད། འདི་སུ་ལ། སྒོར་སྒོར་ལ་འཐེན་ལ་ཏོག་ཙམ་ནས་གི་དཀའ་ངལ་ཅིག་འཕྲད་ད་ཡིན་ན་གལ་མ་སྤེན་ཚེ་འདྲ་བོ་ཞིག་ཨ་འདྲ་ཨ་འདྲ་འདྲ་བོ་ཞིག་ཚུར་འཐེན་རོགས། སྒོར་སྒོར་འདྲ་བོ་ཞིག་ནི་ག་རེ་ཟེར་ངས་ལ་འདི་གཉིས་ཡ་ཅིག་བདམས་དགོས་པ་རེད། དེ་ངས་ད་ག་ཚོད་སྤེན་ཚེ་འདྲ་བོ་ཞིག་རེད། ད་ཡིན་ངས་མི་མང་པོ་ཞིག་དུས་ཚོད་ག་ནས་རིང་པོ་ཞིག་ཆགས་འགྲོ་ད། ད་འདི་སྒང་དུ་འདུག་སེ་བསྟན་ཚར་བ། ད་ཙེ་ཕོ་ལོ་མི་ད་འདི་ག་འདྲ་རྒྱུག་འགྲོ་འདུག་དེ། ད་འདི་བཟོ་ལྟ་འདྲ་མི་འདྲ་བསྟན་ཡོད་རེད་པ། སྒོར་སྒོར་ལ་ཡ་འདུག་སེ་བཟོས་ཡོད་རེད། ད་ནང་བཞིན་གྱི་འདི་སྒང་ལ་ཡ་ཡོད་འདུག་སྒོར་སྒོར་ཞིག་བཟོ་བ་ཡིན་ན། འདི་དཀྱིལ་ལ་ཡ་འདུག་སེ་སྒོར་སྒོར་ཞིག་བཟོས་བྱས། འདི་ཡ་དེ་ཟེར་རེ་རེ་དང་འདི་རྩེ་ལ་ཡ་བཟོ་ལྟ་གཞན་པ་དེ་འདྲ་བཟོས་ཡོད་རེད་པ། ད་ག་འདྲ་ཕོ་ལོ་མི་ཟེར་དེ་འདི་འདྲ་བོ་བྱས་ནས་ད་གཅིག་བཟོས་ཡོད་རེད། འདུག་བྱས་ནས་འདྲ་བོ་ཞིག་བདམས་ཚར་བ། ཨ་འདྲ་འདྲ་བོ་ཞིག་སྐོར་ར་རྒྱག་དགོས་ན་ཕྱོགས་བཞི་འགྲོ་དགོས་རེད། འདུག་སེ་བྱས། འདུག་ཅིག་གཅིག་ནས་གཞན་འགྲོ་བར་ད། ཨ་འདྲ་བྱས་ད་བཟོ་ལྟ་བསྟན་གི་འདུག་ཨ། དེ་གཅིག་རེད། ད་ཡིན་པ་ཡིན་ན་ཡང་ག་རེ་ཟེར་དགོས་རེད། ཡིན་གཅིག་མིན་གཅིག་གི་འདུག་བྱས་ནས་གཅིག་ཤུགས་ནས་གི་ཕྱོགས་བཞི་ལ་རྒྱུག་བྱེད་དགོས་ངེས་པ་ཡོད་མ་རེད། ད་ལྟ་ཡོང་རྒྱུ་ངས། ཨ་འདྲས་སོང་དེ། དོ་དམར་པོ་ཆགས་དོ། དམར་པོ་ཆགས་སོ། དེ། ཐུན་གོ་ཏག་ཏག་འགྲོ་བ་ཡིན་ན་འདུག་ག་ལེ་བྱས་འགྲོ་བ་ཡིན་ན་ཕར་ལྕོག་མ་རེད་བ། འདུག་བྱས། དེ་བར་གཅིག་ལོ་ན་དེ། ཕྱོགས་གསུམ་འདུག་ཆགས་སོ་དེ། ཨ་འདྲས་ཅན་ཅིག་འཕྲད་ཡོད། ད་དེ་སུ་འདུག་འདུག་བྱས་ན་ཕར་སུ་བཞག་འགྲིག་ར། འོ་འདུག་བྱས་ནས་གི་ད་གང་ཚོ། འདུག་བྱས་ལན་གི་ཁ་ཐུག་དེ་ལན་དམར་པོ་ཆགས་འདུག་ཨ་འདྲས་ཅན་ཚོ་སྐོར་ར་རྒྱག་ནས་བྲིས་ཡོད་རེད། ཡིན་གཅིག་མིན་གཅིག་གི་ག་རེ་ཟེར་རེད། ཕྱོགས་བཞི་བདམས་ནས་གི་ཀི་ལིག་གཅིག་བྱས་ནས་ལམ་སང་ཁོ་རང་ཨ་ནི་ཕྱོགས་བཞི་ལྕགས་འདུག་བཟོ་དགོས་ངེས་པ་ཡོད་མ་རེད། ད་དཔེ་ཆ་བཞག་ན་ད་དེ་འདྲའི་འདྲ་བོ་བྱས་ནས་ད་འདྲ་མི་འདྲ་བཟོ་ཡ་རེད། སྒོར་སྒོར་དེ་འདྲའི་ནང་བཟོ་ཡ་གྲུ་བཞི་རེད། འོ་དེ་འདྲའི་བཟོ་ཡ་ལ་ད་ཕོ་ལོ་མི་ཟེར་ཡ་དེ་དཔེ་བེད་སྤྱོད་ཆེན་པོ་ཡོད་རེད། འོ་དེ་གཅིག་གི། ད་དེ་ནས་དེ་རེད་ག་རེ་ཟེར་རེད་ཨ། སི་ཀེལ་ལབ་ཡ་དེ། སི་ཀེལ་ལབ་ཡ་དེ་ག་རེ་རེད་ལབ་པ་ཡིན་ན། ད་སི་ཀེལ་ལབ་ཡ་དེ་གི་ལ་ཡིན་གཅིག་མིན་གཅིག་བྱེད་དགོས་རེད། དེ་འདྲ་སི་ཀེལ་ལབ་ཡ་དེ་ག་བདམས་པ་ཡིན་ན་དེ་བྱེད་དགོས་ད། ཕྱོགས་ག་ས་ག་ལ་འདུག་སེ་ནང་པ་ལ་ད་དེ་གི་ཡར་མར་ཕྱིར་བཏང་ཡོད་རེད། འདི་གི་སུ་གི་དམར་མོ་དེ་བྱེད་དུས་ཙམ་པ་མི་སྐད་སུ་ལ་མདའ་དེ་བཏང་ཡོད་ལབ་དེ་ཡིན་ན་ཕྱོགས་ཡོངས་ནས་མར་ཆུང་རུ་བཏང་ཡ་ཤོར་ར། འདུག་སེ་བཏང་ཡོད་རེད། སི་ཀེལ་ལབ་ཡ། དཔེར་ན། ཅ་ལག་འདྲ་བོ་ཞིག་མར་ཆུང་རུ་བཏང་གས་དེ་ཡར་ཆེར་བཏང་དགོས་ཡ་དེ་འདྲ་ཡོད་པ་ཡིན་ན་འདུག་སེ་བྱས་ནས་ཡར་མར་ཆེར་དང་ཆུང་རུ་བཏང་ཡ་རེད། ཕྱོགས་ཡོངས་ནས་མར་ཆེར་བཏང་དགོས་ན་ཟུར་གཉིས་འཐེན་དགོས་རེད། ད་ནང་བཞིན་གྱི་ཕར་ཚུར་གཅིག་པོ་འདྲ་པོ་བཟོ་དགོས་འདུག་ན་འདི་དཀྱིལ་མ་དེ་ལ་བཞག་ནས་འདུག་སེ་བཟོ་དགོས་པ་རེད། ད་ནང་བཞིན་འདུག་སེ་བྱས་ན་ནི་དཀྱིལ་མ་དེ་ལ་བཞག་དགོས་པ་རེད། ཡར་མར་ཡིན་པ་ཡིན་ན་ཡར་མར་དཀྱིལ་མ་འདི་ངོས་འཐེན་དགོས་རེད། ད་འདི་ངོས་གཉིས་དཔེར་ན་འདི་འདྲ་བོ་ཞིག་འཐེན་པ་ཡིན་ན་ཨ་ནི་བྲེ་བྲེ་ཆགས་འགྲོ་རེད། དེ་བྲེ་བྲེ་ནག་ནག་དེ་འདྲ་ཆགས་འགྲོ་ད། བྲེ་བྲེ་ནག་ནག་ཆགས། དཔེར་ན་འདི་ཚོ་ཞིང་ཁ་ཆེན་པོ་བཟོ་དགོས་ཡ་བྱས། ཨ་ནི་འདི་རིགས་འདྲ་བོ་དགོས་ཡ་བྱས། ད་ནང་བཞིན་གྱི་མར་ལ་འདུག་སེ་བཟོ་དགོས་འདུག་ན་ཡང་ཨ་འདྲ་རེད། ད་ཡང་ཕར་ཚུར་འདུག་ཆེར་བཏང་ཡ་ཆུང་བཏང་ཡ་ཤོར་བ། ད་འདི་ག་རེ་ཁྱད་པར་ཡོད་ལབ་ན་དཔེར་ན་ སྒེའུ་ཁུང་གི་ས་ཆ་འདྲ་བོ་ཞིག་ཅིག་ཕུད། དེ་ན་སྒོ་ལ་སྒེའུ་ཁུང་ཕར་བླུགས་དགོས་ཡ་དེ་འདྲའི་ཚད་གཞི་ཏག་ཏག་མི་དགོས་པ་ཅིག་མེད་པ་བཟོས་མ་རེད། ད་ཕ་གི་རྩིག་པ་ཁོ་རང་ནང་ལ་འདུག་ཚད་གཞི་ཏག་ཏག་བཞག་གི་རེད་པ། དེ་ནང་ཕར་བླུགས་དགོས་ཡ་བཟོ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་འདི་བེད་སྤྱོད་བཏང་ཆོག་གི་རེད། འོ་ད་དེ་འདྲའི་གི་ད་ལག་ཆ་དྲུག་དེ་ངོ་སྤྲོད་བྱས་ནས། ཨ་ནི་ད་ལེ་ཚན་གསུམ་པ་དེ་དེ་བཞག་བཞག་ཡིན། དེ་འདྲ་ཞིག་གོ་ལ་མ། སྤྱིར་བཏང་དངོས་གནས་བྱས་ན་དེ་བ་ལ་ཡ་ཨ་ནི་ཅིག་རྒྱབ་ལྗོངས་འདྲ་བོ་འདི་འདྲའི་བཟོ་བྱས་ཡ་དཔེ་མཚོན་འདྲ་བོ་ཞིག་བསྟན་དགོས་དྲན་སོང་། གོང་གི་ད་ངོ་སྤྲོད་བྱས་ཚར་བའི་གི་ལག་ཆ་ཞིག་ཡོད་ར། དེ་གས་དེ་བེད་སྤྱོད་བཏང་ནས་གི་ཡང་རྒྱབ་ལྗོངས་འདྲ་བོ་ཞིག་ཡ་བཟོ་ཡ་དང་དེ་འདྲའི་གི་འོ་ངོ་སྤྲོད་ཅིག་བྱེད་དགོས་དྲན་སོང་ལས། ད་དུས་ཚོད་དེ་རིང་པོ་ཞིག་ཆགས་འགྲོ་འདུག་ག་ཚོད་ལྟ་མཁན་མང་པོ་ཞིག་གིས་ཡང་དེ་དུས་ཚོད་ཐུང་ཐུང་བྱས་ན་ནི་ལྟ་ཡ་ལ་དེ་ལས་སླ་བ་དང་། ཨ་ནི་ག་སོ་རེ་དྲ་ལམ་ཡག་པོ་མེད་ནས་གང་ཅི་དེ་ལ་ཡང་ཡག་ཡོད་ས་རེད་ཟེར་ནས་དེ་འདྲའི་བསམ་ཚུལ་ཞིག་གཉིས་བྱུང་སོང་། དེ་ཡིན་དུས་ཙང་ད་དུས་ཚོད་རྒྱུན་རིང་པོ་བཀག་མི་དགོས་པ་བྱས་དེ་རིང་གི་ལེ་ཚན་གསུམ་པ་འདི་མགོ་བཞག་བཞག་ཡིན། ཨ་ནི་རྗེས་མ་དེ་ལ་ཡ་ལེ་ཚན་བཞི་པ་དེ་ནང་ལ་ལ་བ་གི་ད་ལག་ཆ་གི་ངོ་སྤྲོད་བྱས་དང་མཉམ་དུ་ལ་ཡང་དེའི་མཉམ་དུ་ལ་ད་བཀའ་ལོང་རེད། དེ་ཚོ་ད་བདེ་བོའི་མགོ་གཉིས་ཀྱི་ཡང་ཅ་ལག་དེ་འདྲའི་བཟོ་ཡ་ཤོར་བ་བཟོ་ཡ་དང་དེ་འདྲའི་མགོ་གཉིས་ཨ་ནི་དཔེ་མཚོན་དེ་དང་འོ་དེ་འདྲ་བྱས་ཡིན་ཟེར། ད་དེ་རིང་ལེ་ཚན་གསུམ་པ་དེ་ཚོ་བཞག་ཡིན། འོ་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།